ལྷན་རྒྱས་ཡོངས་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་ལྷ་མཛེས་ཡིན། ཨ་ནི་རང་ཚོ་ཚང་མ་བདེ་པོ་ཡིན་པའི་རེ་བ་ཡོད། ཨ་ནི་དེ་རིང་གི་བརྙན་ཐུང་འདི་དུས་རྒྱུན་དང་ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་ཡིན། རྣམ་པ་ཚོས་ཚང་མས་སྤྲོ་བོ་ཡོང་བའི་རེ་བ་ཡོད། དེ་རིང་གི་བརྗོད་གཞི་འདི་མི་ཉམ་ཆུང་སྒང་ལ་ཡིན། ཆུང་དུས་ནས་ང་ཚོའི་ཕ་མ་དང་། མི་རྒན་པ་དང་། དགེ་བའི་བཤེས་གཉེན་ཚོས་ག་དུས་ཡིན་ནའི་ཉམ་ཆུང་བྱེད་དགོས་རེད་ཞེས་གསུང་གི་ཡོད། ཡིན་ན་ཡང་རང་ཚོས་ཉམ་ཆུང་ལབ་ན་མི་ག་འདྲས་ཅིག་ལ་ལབ་ཀྱི་ཡོད་མེད་དགོངས་པ་བཞེས་ཡོད་དམ། མི་ཉམ་ཆུང་ལབ་ན། དུག་ལོག་དཀྱུས་མ་གྱོན་མཁན་ཅིག་ལ་ཟེར་དགོས་རེད། ཡང་ན། གཙང་མའི་ཁང་པ་འདྲ་བོ་དང་། ཟ་ཁང་ཆུང་ཆུང་ནང་ལ་བསྡད་མཁན་ཅིག་ལ་ཉམ་ཆུང་ལབ་ནས་ཟེར་དགོས་རེད། དེ་མེད་ན། ཁ་ཞེ་དྲག་མ་གྲག་མཁན། ཁ་ཁུ་སིམ་པོ་འཇམ་ཐིང་ངེ་བསྡད་མཁན་ཅིག་ལ་ཉམ་ཆུང་ལབ་ནས་ཟེར་དགོས་རེད། ཁྱེད་ཀྱིས་མི་ཉམ་ཆུང་ལབ་ན། ག་འདྲས་ཅིག་ལ་དགོངས་པ་བཞེས་ཀྱི་ཡོད་དམ། ང་ལ་ཁོ་མེན་ནང་ལ་གསུང་རོགས། ང་རང་གི་བསམ་ཚུལ་ལ། མི་ཉམ་ཆུང་ཟེར་ཡ་འདི། མིའི་བསམ་བློ་ཡི་འཁྱེར་སོ་ཞིག་རེད་བསམ་གྱི་འདུག་ང་རང་གིས་མི་ཉམ་ཆུང་ཟེར་ན། རང་ལ་ཡོད་པའི་ཡོན་ཏན་དང་། བསོད་ནམས། རང་གི་ངོ་འཕྲོད་པ། ཡོན་ཏན་ལབ་དུས་སློབ་གྲྭ་དང་མཐོ་སློབ་ཀྱི་ལག་ཁྱེར་ཙམ་ལ་ཟེར་གྱི་མེད། རང་ལ་ཕ་མ་དང་སྤུན་མཆེད་ཡག་པོ་ཡོད་པ་ཡིན་སྲིད་རེད། རང་ལ་རྣམ་པ་ཡག་པོ་ཡོད་པ། སེམས་པ་བཟང་པོ་ཡོད་པ། གཤིས་ཀ་ཡག་པོ་ཡོད་པ། ག་རེ་ཡིན་ནའི་ཡིན་སྲིད་རེད། དེ་མཉམ་དུ་རང་གི་སྐྱོན་ཡང་རང་གིས་ཧ་གོ་བ་དང་ཤེས་ཀྱི་ཡོད་པ་མ་ཟད། རང་གིས་རང་ལ་ཡིད་ཆེས་དང་གདེང་ཚོད་ཡོད་པ། སོ་སོས་ག་རེ་ཡིན་ནའི་འཇོན་ཐུབ་ཀྱི་རེད་བསམ་ནས་དྲན་ཐུབ་མཁན། དེའི་སྒོ་ནས་གཞན་ལ་སྤོབས་པ་མཐོན་པོ་བྱེད་ཡ་དང་འབོར་ཤོ་ཚ་བོ་བྱེད་ཡ་དང་། མ་རབས་དང་ཧམ་པ་མེད་པའི་ཐོག་ནས་མི་ཚེ་སྐྱེལ་མཁན་ཞིག་ལ་མི་ཉམ་ཆུང་ལབ་ནས་ངོས་འཛིན་གྱི་ཡོད། གང་ལ་ཞེ་ན། རང་ལ་ཡོད་པའི་ཡོན་ཏན་ཐམས་ཅད་གཞན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན། དཔེར་ན། ཆུང་དུས་ནས་སོ་སོའི་ཕ་མས་གསོ་སྐྱོང་གནང་། སློབ་གྲྭ་ལ་དགེ་རྒན་གྱིས་སློབ་སྦྱོང་གནང་། སོ་སོས་བཟས་པའི་ཞལ་ལག་དེ་ཡང་སོ་ནམ་པ་ཞིང་པ་རྣམས་ཀྱིས་བཏབ་པའི་སྟོན་ཐོག་ཡིན། ལུས་ལ་གྱོན་པའི་གྱོན་ཆས་ཡང་གཞན་གྱིས་བཙེམས་པ་ཡིན། ཨ་ནི་མཐའ་མ་དེ་ལ་ཨ་ནི་སོ་སོ་གི་འཚོ་ཐབས་དེ་གཞན་ལ་བརྟེན་དགོས་དུས་སྐབས་སུ། ཨ་ནི་སོ་སོ་རྫིག་པོ་བྱེད་ཡ་དང་སྤོབས་པ་མཐོན་པོ་བྱེད་ཡ་དང་ཨ་ནི་གཞན་ལ་འབོ་ཤོ་བཤད་ཡ་དང་ཐུབ་ཚོད་བཏང་ཡ་དང་ཨ་ནི་གཞན་ལ་མཐོང་ཆུང་བྱེད་ཡ་ལ་སོགས་པ་དང་སོ་སོ་དགའ་ཅན་ཅིག་ཡིན་བསམ་ནས་དེ་འདྲས་དྲན་ཡ་ལ་སོགས་པ་དེ་འདྲས་བྱེད་ཡ་གི་ཨ་ནི་ལམ་ཁོ་རང་ལྷག་མ་སོང་ཨ། ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་ཚང་མས་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་གཟིགས་པ་ལ་ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་སླར་དུ་ཡང་བསྐྱར་ཨ་ནི་རྗེས་མ་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ཚང་མས་སོ་སོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། Bye bye.